འཚོང་མཁན་གྱི་ཚོང་པ་ཞིག་སྐོར་ལ་སྒྲུང་ཞུ་གི་ཡིན། ཨ་ནི་སྤྱིར་བཏང་ཁོ་རང་གི་ཚོང་དཔེ་བྲིན་པོ་བྱས། སྨན་ཉོ་མཁན་མང་པོ། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་ལས་རོགས་དང་དེ་ཚོ་ཚང་མ་དཔེ་ཡག་པོ་ཡོད་ས་རེད། ལས་ཀ་བྱེད་དུས། ད་ཉི་མ་གཅིག་ག་རེ་བྱུང་བ་ལབ་པ་ཡིན་ན། ནམ་ཞག་རྒྱུན་ལྡན་ནང་བཞིན་ཁོ་རང་གི་ཚོང་ཁང་དེ་ལ་སྨན་ཉོ་མཁན་མང་པོ་སླེབས་བསྡད་ཡོད་རེད། འཚང་ཁ་ཤིག་ཤིག་བྱས། དེ་འདྲའི་དཀྱིལ་ལ་ཁོ་རང་གིས་ག་རེ་མཐོང་པ་ལབ་པ་ཡིན་ན། ཁོ་རང་གི་ཚོང་ཁང་གི་མདུན་ལ་ཁོ་རང་རྨོ་མོ་རྒན་འཁོགས་ཅིག་ཁོ་རང་གི་ཚོང་ཁང་ལ་ལྟ་བསྡད་པ་ཞིག་མཐོང་རེད། ཡིན་ནའི་ད་ཁོ་རང་གིས་ཕར་གཅིག་ལབ་དགོས་བསམ་ན་ཡང་ཚོང་ཁང་ལ་མི་མང་ནས་ཉིད་ཀྱི་དུས་ཚོད་ཁོམ་ཡོད་མ་རེད། དེ་ནི་ཁོས་ད་ཁོ་རང་གི་སྨན་ཉོ་མཁན་སླེབས་མཁན་དེ་ཚང་མ་ལ་སྨན་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱེད་དུས་ག་ལ། ད་ཁོ་རང་གི་སེམས་ནང་ལ་རྨོ་མོ་དེ་ལ་ཅིག་དགོས་ཡོད་ས་རེད། སྨན་ཉོ་ག་སླེབས་ཡིན་ས་རེད། ནི་རོགས་པ་ཅིག་བྱེད་དགོས་བསམ་ད། ཨ་ནི་ཁོ་རང་གི་ཁ་ཆེ་ཁོ་རང་གི་ལས་རོགས་དེ་ལ་ཨ་ནི་ཚོང་ཁང་དེ་ལྟ་རོགས་བྱེད། ང་ཕར་ལས་ཀ་བྱེད་ཡོད། ངས་ལམ་སང་སླེབས་དགོས་ལབ་དོ། དེ་ནི་ཁོ་མགྱོགས་པོ་མགྱོགས་པོ་འགྲོ། ཨ་ནི་རྨོ་མོ་དེ་གི་འགྲམ་ལ་འགྲོ་ནས་སླེབས་དང་། རྨོ་མོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ལབ། ཨོ་བདེ་པོ་ཡིན་ལབ། ཨ་ནི་རྨོ་མོ་ཁྱེད་རང་ལ་རོགས་པ་དགོས་དེ་ག་ཅི་སོང་། ཁྱེད་རང་ད་གིན་ནི་ང་ཚོ་ཚོང་ཁང་ལ་ལྟ་བསྡད་ཤག་ཨ་ནི་ཁྱེད་རང་ལས་ནི་མི་འདུག་ག་ཅི་སོང་། ཨ་ནི་ཁྱེད་རང་དཀའ་ངལ་འདུག་ག་ཅི་སོང་། ཡང་ན་སྨན་ཉོ་ཡས་པེ་ཤ་མེད་པས་ངས་རོགས་པ་བྱེད་དགོས་ཡ་ལབ་དོ། རྨོ་མོ་དེ་ག་ལབ་སོང་། ག་བ་ག་པེ་ཤ་ད་ང་ལ་རྩ་བ་ཉིད་མི་དགོས། ང་ལ་པེ་ཤ་ཡོད་ལབ་དོ། ཨ་ནི་ག་ཅི་སོང་ལབ་ད། ག་རེ་ཁུར་ངས་རོགས་པ་ག་རེ་བྱེད་ཐུབ་ས་རེད་ལབ་ད་ཚོང་པ་དེ། མ་རེད། ད་གིན་ང་ཁྱོད་རང་གི་ཚོང་ཁང་ལ་སྨན་ཉོ་ག་སླེབས་པ་བསམ་སོང་། མི་མང་པོ་འདུག་ཨ་ནི་བདེ་པོ་རོ་བྱུང་མ་སོང་། ཨ་ནི་མི་ཚང་མ་རྫོགས་པ་ཡིན་ན་ཨ་ནི་ང་སླེབས་པ་བསམ་སོང་ལབ་དོ། ཨ་ལེ་དེ་འདྲའི་ག་རེ་འདུག་མི་མང་པོ་དཀྱིལ་ལ་སྨན་ཉོ་མ་ཐུབ་དེ་འདྲ་ག་རེ་འདུག་ང་ཅིག་ལབ་ད་ལབ་དོ། ཨ་མ་ལབ་དོ། མདང་དགོང་དགོང་དག་ངེད་ཀྱི་སྤུ་གུ་གིས་ཨ་ནི་ང་ལ་ཁ་པར་སླེབས་སོང་། ཨ་ནི་ད་ལན་གྱི་དབྱར་ཁ་གུང་སེང་དེ་ཨ་མ་ལགས་ཁྱོད་རང་མཉམ་དུ་དུས་ཚོད་བཏང་ཡ་རག་ས་མ་རེད། ང་དང་སྐྱེ་དམན་ཨ་ནི་ང་ཚོ་སྤུ་གུ་ཨ་ནི་ཕྱི་རྒྱལ་ལ་འཁྱམ་འཁྱམ་འགྲོ་ཡིན། ད་ལན་གུང་སེང་དེ་ལ་ནང་ལ་ཡོང་ཐུབ་ས་མ་རེད་ལབ་ད། ཨ་མ་དེ་འདི་ལབ་པ་ད་ནི་ཨ་ནི་མིག་ཆུ་ཤོར་ད། མིག་ཆུ་ཤོར་ད། མིག་ཆུ་ཤོར་ད། ཨ་ནི་ཁོ་ཚོང་པ་དེ་ག་རེ་ལབ་དགོས་ག་རེ་ལབ་དགོས་བསམ། ཨ་ནི་ཏིས་ལྷག་ད་ཨ་ནི་ལམ་སང་ཨ་མ་དེ་ལབ་སོང་། ཨོ་ད་ང་དྲན་སོང་། ང་ལ་སྨན་ག་རེ་དགོས་པ་དེ་ངས་དྲན་སོང་ལབ་ད། ཨ་ནི་ཚོང་པ་དེ་ལབ་ད། ཨོ་སྨན་ག་རེ་དགོས་ལབ་ད། ངས་ཁྱེར་སླེབས་དགོས་ལབ་ད། བུ་ཁྱེད་རང་གི་ཚོང་ཁང་ནང་ལ་སོ་སོ་གི་སྤུ་གུ་དྲན་པ་བརྗེད་དང་ཨ་ནི་དྲན་པ་མ་གསོ་ཡ་ཆེད་དུ་སྨན་དེ་འདྲ་རག་གི་རེད་ལབ་དོ། ཨ་ནི་འདི་ལབ་དང་ཨ་མ་ཡང་བསྐྱར་རྨོ་མོ་དེ་ངུས་བྱས། ཨ་ནི་རྨོ་མོ་དེ་ནང་ལ་ལོག་དང་། འདི་སྐད་ཆ་གོ་བ་དང་ཚོང་པ་དེ་དཔེ་སེམས་ལ་ཕོག་དང་། ཨ་ནི་ཁོ་རང་གི་ཚོང་ཁང་ལ་སླེབས། ཨ་ནི་བསམ་བློ་བཏང་དང་ཁོ་རང་གི་ད་སོ་སོ་གི་ཕ་མ་ལ་དུས་ཚོད་སྤྲད་དགོས་དེ་དཔེ་གལ་ཆེན་པོ་ཅིག་ཁོ་རང་གིས་ཚོར་དོ། ད་མདོར་ན་སྒྲུང་འདི་ག་རེ་སྟོན་གྱི་ལབ་པ་ཡིན་ན། ང་ཚོ་ག་ཚོད་ཆེན་པོ་ཆགས་པ་ཡིན་ན་རེད། ལས་གནས་ག་ཚོད་མཐོན་པོ་ཆགས་པ་ཡིན་ན་རེད། བྲེལ་བ་ག་ཚོད་ཆགས་པ་ཡིན་ན། སོ་སོ་གི་ཕ་མ་ལ་དུས་ཚོད་སྟོན་དགོས་ཡ་དང་། སོ་སོ་ཕ་མ་ལ་ཨ་ནི་ཐུག་འཕྲད་ཡང་ཡང་ཡོང་དགོས་པ་འདི་ཨ་ནི་གལ་ཆེན་པོ་ཡིན་པ་མཚོན་གྱི་རེད། ལགས་སོ། ཐུགས་རྗེ་གནང་།